ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པོ་བའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཁྱེར་ཡོང་དུས་ཟེར་དུས་ཙམ་པ་ད། ཨི་རན་དང་ཨི་ཟི་རལ་ཨ་མི་རི་ཀ་གསུམ་གྱི་དམག་འཁྲུག་ཆེན་པོ་འདི་གི་ཁྲོད་ནས། ད་ཨི་རན་གྱི་གཙོ་འཛིན་གསར་པ་འདི་ཉེན་སྲུང་བྱེད་ཡག་གི་ཆེད་དུ་ད་ཨི་རན་གྱི་ཆེས་རྩེ་ཕུད་ཡིན་པའི་གི་དམག་དཔུང་དེ་འདྲ་ཅིག་འགྲེམས་འཇོག་བྱས་ཡོད་པ་ཟེར་གི་རེད་པ། ཁོ་རང་ཉེན་སྲུང་བྱེད་ཡག་གི་ཆེད་དུ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་11་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བས་ན་གོང་ཞུས་ལྟར། ཨི་རན་གྱི་གཙོ་འཛིན་གསར་པ་དེ་ད་ཉེན་སྲུང་བྱེད་ཡག་གི་ཆེད་དུ་ཨི་རན་གྱི་དམག་དཔུང་རྩེ་ཕུད་ཡིན་པ་དེ་འདྲ་ཅིག་འགྲེམས་འཇོག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཨི་རན་ནང་ལོགས་ལ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་དྲག་རྒོལ་འོག་ནས་ཁོ་རང་ཚོ་གི་ད་དེ་སྔོན་ཆོས་པའི་གཙོ་འཛིན་བླ་མེད་དེ་བསད་རྒྱུ་དང་དམག་དཔོན་མང་པོ་ཅིག་བསད་ཡོད་པ་དེ་ད་ལྟ་ཡིན་ན་ད་དམག་འཁྲུག་དེ་ཧ་ཅང་གི་ཆེན་པོ་འགྲོ་བཞིན་པའི་གི་ཁྲོད་ནས་ཁོ་རང་ཚོ་གི་ད་དམག་གི་མི་སྒར་དང་དེ་བཞིན་གྱི་ཅིག་གོ་མཛོད་ཁང་ད་དེ་འདྲ་ཕལ་ཆེ་བ་ཅིག་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན་གཏོར་རྒོལ་དང་ཚབས་ཆེ་བྱས་བསྡད་པའི་གང་ལྟར་དེ་འདྲའི་དམག་འཁྲུག་ཛ་དྲག་ཁྲོད་ནས། དེ་ནས་ཨི་རན་གྱི་ཨ་ནི་ཅིག་རྩེ་ཕུད་ཀྱི་དམག་དཔུང་ཁོ་རང་ཚོ་གི་གཙོ་འཛིན་གསར་པ་དེ་ད་དེ་སྔོན་བསད་སོང་བ་དེ་གི་བུ་གཉིས་པ་དེ་ཡིན་པ་ཤེས་ནི་རེད་མི་རེད། མོ་ཇི་ཏ་བ་ཁ་མེ་ནེ་ལབ་ཡ་འདི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་ཅིག་དམག་དཔུང་འདི་འགྲེམས་འཇོག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་འགྲེམས་འཇོག་ཟེར་ཡོང་དུས་ཙམ་པ་ད་གཙོ་བོ་ཁོ་རང་གི་སྡོད་གནས་ག་པར་ཡིན་ན། ཡང་ན་ཨི་རན་གྱི་སྲིད་གཞུང་གི་ད་ཡོད་ན་མེད་ན་གི་ལྟེ་གནས་ཀྱི་ས་ཁུལ་དེ་ཚོ་དང་འབྲེལ་བའི་རྒྱུ་མཚན་དེ་ད་དེ་ཚོ་ནང་ལོགས་ལ་གཙོ་བོ་ཁོ་ལས་ཀ་བྱེད་དགོས་རྒྱུ་དེ་འདྲ་རེད་ན་མ་རེད། དེ་ཡིན་ཙང་མ་ད་དེ་ཚོ་དང་འབྲེལ་བའི་གི་ས་ཁུལ་ཡོངས་ལ་ཨ་ནི་ཅིག་ཁོ་རང་ད་ཉེན་སྲུང་བྱེད་ཡག་ཆེད་དུ་དེ་འདྲ་གི་འགྲེམས་འཇོག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙང་པ་ད་ད་རེས་ཀྱི་དམག་དཔུང་འདི་འདྲ་ཡིན་ན་ད་ཨི་རན་ནང་ལོགས་ནས་དམིགས་བསལ་གྱི་དམག་དཔུང་ཟེར་གི་རེད་པ། སྤྱིར་བཏང་གི་དམག་དཔུང་དང་མ་འདྲ་བ་གི་དམིགས་བསལ་གྱི་Special Unit ལབ་ཡ་ད་གང་ལྟར་དེ་འདྲའི་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ཨི་རན་གྱི་ད་དམག་འཁྲུག་ཆེན་པོ་འདི་འདྲ་གི་ཁྲོད་ནས་ཁོ་རང་ཉེན་སྲུང་ཆེད་དུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་དམག་དཔུང་དང་ཨི་རན་གྱི་རྩེ་ཕུད་གི་ཨ་ནི་ཅིག་དམག་གི་སྡེ་ཁག་ཅིག་ཡིན་བསྡད་པ་ཤེས་བསྡད་པ་འདི་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན། དང་པོ་དེ་ཅི་རེད་ཟེར་ཙམ་པ་ད་དམིགས་བསལ་ཡིན་པའི་གི་ཡང་ན་ཨི་རན་ནང་ལོགས་རྩེ་ཕུད་ཡིན་པའི་གི་ཤེས་བསྡད་པའི་གི་ད་ལྟ་གི་དམག་དཔུང་འདི་འདྲ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ཁོ་ལ་འདི་ལབ་འདུག Black Clad ཡང་ན་ནག་པོ་ལབ་འདུག་ད་ནག་པོ། མིང་དེ་འདྲ་ཅིག་བཏགས་ཡོད་པ་ཟེར་གི་རེད་པ། གང་ལ་དེ་འདྲ་འདུག་དེ་ནས་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་དུག་ལོག་དང་སྒྲིག་ཆས་ཡོད་ར་དམག་མི་གི་དེ་འདྲ་ཡིན་ན་རྦད་དེ་ནག་པོ་ནག་རྐྱང་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་དམག་དཔུང་འདི་འདྲ་ཡིན་ན་ཕྱི་ལོ་1991་ལོ་ལ་ཐོག་མར་བཙུགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་གསུམ་པ་དེ་འདྲ་ཡིན་ན་ད་འདི་སྔོན་མ་ཡིན་ན་ཁོ་རང་ཚོ་གི་ཉེན་རྟོག་པ་གི་དམིགས་བསལ་གྱི་སྡེ་ཚན་ཚན་པ་དེ་འདྲ་ཅིག་ཟེར་གི་རེད་པ། Riot Police Unit ལབ་ཡ་དེ་འདྲ་ཅིག་གི་ཁོངས་གཏོགས་ལ་ཡོད་པ་བཤད་གི་འདུག་རྗེས་སུ་དེ་ཕར་འཕོ་འགྱུར་སོང་ནས་ཨ་ནི་ག་རེ་ཆགས་འདུག་ཟེར་དུས་ཙམ་པ་ཨི་རན་གྱི་དམག་དཔུང་ད་ལྟ་དམིགས་བསལ་གྱི་སྡེ་ཚན་གྱི་ད་དམག་སྤྱི་བཀོད་འདོམས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གི་འོག་ལ་ཕར་སོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག Special Unit Commander ལབ་ཡ་དེ་འདྲ་ཅིག་གི་འོག་ལ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ད་ལྟ་ཡིན་ན་འདི་འདྲ་ཅིག་གི་འོག་ནས་ཁོ་རང་ཚོ་གི་ཞབས་ཞུ་སྤེལ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་དམག་དཔུང་འདི་འདྲ་ཡིན་ན་གོང་ཞུས་པ་ནང་བཞིན་གྱི་ཨི་རན་ནང་ལོགས་ནས་ད་དམག་མི་སྡེ་ཁག་རིགས་མང་པོ་འདྲ་མི་འདྲ་ཡོད་ནི་བ་ནང་ལོགས་ནས་ཚན་པ་ནང་ལོགས་ནས་ནི་ཚན་པ་ཆེས་ཡག་ཤོས་ལེགས་ཤོས་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་དམག་དཔུང་འདི་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་འཚེ་བ་གི་ཐོག་ནས་རྒྱལ་ཁབ་ནང་ལོགས་རེད། ད་ངོ་རྒོལ་ལས་འགུལ་བྱུང་བའི་སྐབས་སུ་ལ་འདི་ཚོ་གི་ཐོག་ལ་དྲག་གནོན་བྱེད་མཁན་ཡོད་ན་མེད་ན་ཅིག་ལྷག་པར་དུ་ཨི་རན་ནང་ལོགས་ནས་འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་དེ་ཚོ་གི་ཐོག་ལ་ཧ་ལས་པ་གི་རྡོག་རོལ་ཆེན་པོ་གཏོང་རྒྱུ་དང་། འཛམ་གླིང་ནང་ལོགས་ཆེས་སྡུག་ཤོས་གྲས་ནས་ཡིན་པའི་ཟེར་བསྡད་པའི་གི་སྙན་ཐོ་མང་པོ་ཐོན་བསྡད་གི་མི་འདུག་དེ་ཡིན་ཙང་མ་ད་དེ་ཚོ་དེ་འདྲའི་རྡོག་རོལ་གཏོང་མཁན་དེ་འདྲ་ཡིན་ན་གཙོ་བོ་དམག་དཔུང་འདི་ཆགས་བསྡད་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་འཚེ་བ་གི་ངོ་རྒོལ་ཙམ་མ་ཟད་པའི་གི་འཚེ་བ་མ་ཡིན་པའི་གི་ཞི་བའི་གོམ་བགྲོད་བཏང་བ་འདི་འདྲ་ཡིན་པ་ཡིན་ན་ཨ་ནི་རྦད་དེ་དྲག་གནོན་ཆེན་པོ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ད་ལས་འགན་འཁུར་མཁན་གཙོ་བོ་གཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ཨ་ནི་དམིགས་བསལ་གྱི་དམག་དཔུང་རྩེ་ཕུད་འདི་འདྲ་ཡིན་ན། ཁོ་རང་ཚོ་ནང་ཁུལ་ནས་དམག་གི་སྡེ་ཁག་ཆུང་ཆུང་དེ་འདྲ་མི་འདྲ་བ་དྲུག་ཨ་ནི་ཅིག་ཆི་ཟེར་གི་རེད། ཅིག་གྲུབ་པའི་གི་དེ་འདྲ་གི་དམག་དཔུང་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་དམག་དཔུང་དྲུག་ནང་ལོགས་ནས་འདི་ནང་ལོགས་ནས་སྡེ་ཚན་དྲུག་ཡོད་རེད་བ། སྡེ་ཚན་དྲུག་ནང་ལོགས་སྡེ་ཚན་བཞི་དེ་ཨི་རན་གི་ད་རྒྱལ་ས་ཐེ་རན་ལ་ཡ་འདིའི་ནང་ལོགས་ལ་ཐད་ཀར་ཡོད་པ། ཨ་ནི་གཅིག་དེ་ཡིན་ན་ཨི་རན་གི་དམིགས་བསལ་གི་གྲོང་ཁྱེར་མ་ཤ་ཧད་ལབ་ཡ་དེ་འདྲ་ཅིག་ཡོད་ས། དེའི་ནང་ལོགས་ཀྱི་གཞན་པ་གཅིག་དེ་ཡིན་ན་ཨེ་ས་ཧྥ་ཧན་ལབ་ཡ་འདི་ནང་ལོགས་ལ་ཡོད་པ་བཤད་གི་འདུག་དེ་ཡིན་ཙང་པ་ཁོ་རང་ནང་ལོགས་ལ་ཡོད་པའི་གི་ཚན་པ་མི་འདྲ་བ་དྲུག་དེ་བགོ་བཤའ་དེ་འདྲ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་གཞན་པ་གཅིག་འདྲ་དེ་ཡིན་ན་དམག་དཔུང་འདི་འདྲ་ཡིན་ན་ད་ཆི་ཟེར་གི་རེད། ཅིག་ཨི་རན་ནང་ལོགས་གྲགས་ཆེ་ཤོས་གཅིག་དེ་དམག་དཔུང་དེ་ཁོ་རང་ཚོ་གི་དམག་དཔུང་IRGC་ལབ་ཡ་ད་ལྟ་དམག་འཁྲུག་རྒྱག་བཞིན་པ་ནང་ལོགས་ནས་ཨ་ནི་ཅིག་ཡོད་ན་མེད་ན་གདོང་ལེན་བྱེད་བསྡད་མཁན་གྱི་དམག་དཔུང་ཅིག་ཡིན་བསྡད་པ་བཤད་བསྡད་ལེ་རེད་བ། དེ་ཡིན་དུས་ཙམ་པ་ད་འདི་ལས་རྦད་དེ་འཇིགས་སུ་རུང་ཆེ་བ་དང་ཨ་ནི་ཅིག་དམིགས་བསལ་གྱི་ཆི་ཟེར་གི་རེད། ཅིག་ནུས་ཤུགས་ཆེ་ཆེ་བ། དྲག་གནོན་ཆེ་ཆེ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དམག་དཔུང་ཁྱད་ཆོས་ལྡན་པའི་གི་འདི་འདྲ་དེ་ད་རེས་ཨ་ནི་ཅིག་ཨི་རན་གྱི་གཙོ་འཛིན་གསར་པ་འདི་ཉན་ཤོག་ཡང་ན་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ད་དམིགས་བསལ་གྱི་འགྲེམས་འཇོག་བྱས་ཟེར་དུས་ཙམ་པ་ཁོ་གི་ལས་ཀ་བྱེད་ས་དང་སྡོད་ས་ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་འགྲེམས་འཇོག་བྱས་ནས་ད་དེ་ཚོ་གི་ཐོག་ལ་དམ་དྲག་ཧ་ཅང་ཆེན་པོ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་འོ་ན་འདི་དེ་འདྲ་འགྲེམས་འཇོག་བྱེད་དགོས་ཀྱི་དགོས་པ་དམིགས་ཡུལ་རྒྱུ་མཚན་འདྲ་དེ་གཙོ་བོ་གཉིས་ལ་ཐུག་བསྡད་པ་འདྲ་ཅིག་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དང་པོ་དེ་ག་རེ་ཟེར་ཙམ་པ། ད་ཕྱི་ཟླ་2་པའི་གི་ཚེས་པ་28་ཉིན་མོ་དེ་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་ཐོག་མ་བྱས་པའི་སྐབས་སུ་ལས་ཁོ་རང་ཚོ་གཙོ་འཛིན་བླ་མེད་ཨ་ལི་ཁ་མེ་ནེ་ལབ་ཡ་འདི་དང་དེ་བཞིན་གྱི་འགོ་ཁྲིད་ཧ་ཅང་མང་པོ་ཅིག་ཨ་ནི་ཅིག་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། དེ་ཡིན་ཙམ་པ་དེ་དེ་འདྲ་གི་ཁྲོད་ནས་ཆི་ཧ་གོ་དོ་རེད་ཟེར་ན། སྐབས་དེ་དུས་ད་ཨི་རན་གི་ཨ་ནི་ཅིག་གསང་བའི་ལས་ཁུངས་ཡིན་ན་རེད། ཁོ་རང་ཚོ་གི་དམག་མི་གི་འཇོན་ཐང་ཡིན་ན་རེད། ད་དེ་ཚོ་གི་མ་འདང་ནས་ཕོ་མ་བ་ནི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་གི་འོག་ནས་ཁོ་རང་ཚོ་གི་གཙོ་འཛིན་གཙོས་པའི་གི་འགོ་ཁྲིད་མང་པོ་དེ་འདྲ་བསད་སོང་བ་དེ་ཡོངས་གྲགས་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་གནས་ཚུལ་གཞན་པ་གཅིག་དེ་དེ་བཞག་འཛམ་གླིང་གི་གསར་འགྱུར་མང་པོ་ནང་ལོགས་འགྲོ་བསྡད་པ་གཅིག་དེ་ཆི་རེད་འདུག་ཟེར་ཙམ་པ། ཨ་ནི་ཨི་རན་གི་དེ་འདྲའི་གི་བཙན་ས་དྲང་མོ། ཨ་ནི་ཅིག་དེ་འདྲའི་གི་ཁོ་རང་ཚོ་གི་གཙོ་འཛིན་དེ་ཡོད་ས། ཁོ་རང་ཚོ་གི་གཙོ་འཛིན་དེ་བསྡད་ས་འདི་ཁོ་རང་རྦད་དེ་གཏོར་རྒོལ་ཡོངས་སུ་གཏོང་བ་འདྲ་ཅིག་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་དེ་འདྲའི་གི་རྦད་དེ་གསལ་གསལ་ཕུག་ཕུག་ཡང་ན་ཞིབ་ཕྲ་འདི་འདྲའི་གནས་ཚུལ་ཧ་གོ་ཡ་དེ་ག་འདྲ་ཟེར་ནས་གོ་རེད་ཟེར། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་ཁོ་རང་ཚོ་གི་གསང་བའི་ལས་ཁུངས་དེ་ཧ་ལས་པ་གི་ངན་པ་ཡོད་པ་ཡིན་ན་ཀྱང་། ཨ་ནི་ཅིག་གང་ལྟར་ཨི་རན་ནང་ལོགས་ད་རེས་གཏོར་རྒོལ་གཏོང་རྒྱུ་འདི་འདྲའི་གི་ཞིབ་ཚགས་མོ་ཤེས་རྒྱུ་དེ་འདྲ་ཡིན་ན་ཕལ་ཆེར་ཡོང་མི་སྲིད་པ་གི་གནས་སྟངས་ཅིག་ཡིན་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་འགའ་རེ་གི་ལབ་པ་ཡིན་ན་ཁོ་ཚོ་ནང་ལོགས་ལས་ཡང་དམག་དཔོན་ཧ་ལས་པ་གི་གལ་ཆེན་པོ་ཅིག་འདུག་ཨི་རན་ནང་ལོགས་ལས། ད་དེའི་གི་ཨ་ནི་ཅིག་ཤིང་སྒོ་ནང་ཚོང་བྱས་ནས་གསང་བའི་གི་གནད་དོན་དེ་ཚོ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ལ་བཙོངས་ནས། དེའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་དྲག་རྒོལ་འདི་འདྲ་བྱེད་ཐུབ་ཡོད་པས་ཟེར་ནས་ད་དེ་འདྲ་གི་གནས་ཚུལ་མང་པོ་འགྲོ་བསྡད་པ་མ་ཟད། ད་ལྟ་ཆི་ཟེར་གི་རེད། ཅིག་ཨི་རན་གི་དམག་དཔོན་དེ་ག་སོང་ཆ་མེད་དུ་གྱུར་བསྡད་གི་འདུག་ད་མང་པོ་གི་ལབ་པ་ཡིན་ན་ཁོ་སྔོན་མ་དེ་འདྲ་ཆི་ཟེར་གི་ཤིང་སྒོ་ནང་ཚོང་ད་རྒྱ་ཚོང་པ་གི་ལས་ཀ་ལས་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་པ་ཡིན་ན་ཧ་གོ་ནས་ཁོ་རང་ཚོ་གི་དམག་མི་ཚན་པ་དེ་གི་ཁོ་ཨ་ནི་སྲོག་ཐོག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་འདུག་བ། དེ་ཡིན་ཙམ་པ་དེ་ལ་རང་བཞིན་བསམ་བློ་གཏོང་རྒྱུ་ཡོད་པ་འདྲ་ཅིག་ཆགས་ཀྱི་ཡོད་པ། རྒྱུ་མཚན་དེ་དྲག་རྒོལ་འདི་འདྲ་ཡིན་ན་གཞན་དང་མ་འདྲ་བ་གི་ཧ་ལས་པ་གི་ཕ་ཞེ་ཕྲ་མོ་འདི་འདྲ་ཅིག་གི་ཐོག་ནས་བརྒྱབ་ནས་ཨ་ནི་ཅིག་དམག་དཔོན་གཙོ་འཛིན་བསད་སོང་བའི་གི་དེ་འདྲ་རེད་ནི་ལ་མེད། དེ་ཡིན་ཙམ་པ་ད་དེ་ཚོ་རང་བཞིན་གི་ཨ་ནི་ཅིག་འཐུས་ཤོར་ཆེན་པོ་ཅིག་རེད་ནི་དུས། འདིའི་འཐུས་ཤོར་དུ་མ་ཡོང་ཡ་འཐུས་ཤོར་སོང་བ་ནང་ལོགས་ནས་ཁོ་རང་ཚོ་གི་སློབ་སྦྱོང་བྱས་ནས་འདི་གོང་མཐོར་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གི་རྒྱུ་མཚན་ནས་ཡིན་པ་བཤད་བསྡད་གི་འདུག་གཉིས་པ་དེ་འདྲ་ཡིན་ན་ག་རེ་ཟེར་ན། ད་ད་ལྟ་གི་ཨི་རན་གཙོ་འཛིན་གསར་པ་འདི་ལ་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀ་ངོས་ནས་ཅིག་ཉེན་བརྡ་གཏོང་རྒྱུ་ཡིན་ན་རེད། དྲག་རྒོལ་གི་ཐོག་ནས་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱིས་ཆགས་འོང་དུས། ད་དེའི་ཨ་ནི་ཅིག་ཉེན་ཁ་འདི་ད་སྔོན་མ་ནང་བཞིན་གྱི་ནོར་འཁྲུལ་མི་ཤོར་རྒྱུ། ཨ་ནི་ཁོ་རང་ད་ཅིག་གསོན་གནས་ཐུབ་རྒྱུ། དེ་འདྲ་གི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཟེར་གི་རེད་བ། ཉེན་ཁ་དེ་ནི་ཕྱི་གི་ཉེན་ཁ་དེ་ནི། ད་ནང་གི་ཉེན་ཁ་འདྲ་ཡིན་ན་ད་ལྟ་ཨི་རན་ནང་ལོགས་ཡིན་ན་ད་དེ་སྔོན་ཟིང་འཁྲུག་ངོ་རྒོལ་དྲག་མོ་བྱུང་ནས་རང་བཞིན་གྱི་སྲིད་དབང་ལ་ཨ་ནི་ཅིག་དོ་ཕོག་ཆེན་པོ་བཟོས་པའི་གི་དེ་འདྲ་གི་གནས་ཚུལ་ད་རུང་ཡིན་ན་ལྷིང་འཇགས་མེད་པའི་གི་གནས་ཚུལ་དེ་འདྲ་རེད་ནི་རེད་བ། དེ་ཙམ་པ་དེ་གི་ཁྲོད་ནས་རང་བཞིན་གྱི་ཨ་ནི་ནང་ནས་ཡིན་ན་ཡང་ཉེན་ཁ་ཆེན་པོ་མང་པོ་བཟོ་མཁན་ཡོད་བསྡད་པ་དེ་འདྲ་ཅིག་ཡིན་དུས། ད་དེ་ཚོ་ཐོག་ལ་ཨ་ནི་ཅིག་གདོང་ལེན་དང་ཉེན་སྲུང་བྱེད་ཡག་གི་ཆེད་དུ་ཨ་ནི་ཅིག་མདོར་བསྡུས་པ་ཡིན་ན་ད་ཁོ་རང་ཚོ་གི་གཙོ་འཛིན་གསར་པ་འདི་ཨ་ནི་ཅིག་གཙོ་འཛིན་སྔོན་མ་ནང་བཞིན་གྱི་དེ་འདྲའི་གི་ཅིག་ག་རེ་ལབ་དགོས་རེད། ད་ཉེན་ཁ་དང་དམིགས་བསལ་གྱི་ད་ ད་གནད་དོན་དེ་འདྲ་མ་འཕྲད་ཡག་གི་ཆེད་དུ་ཨ་ནི་ཁོ་རང་ཚོ་གིས་འགྲེལ་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙང་ལ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་ཚོ་ང་ཚོ་ཉག་ཏག་ཏག་ཡར་ལོག་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན་འདུག་ཆེ།